ཨོ་རྣམ་པ་ཚོ་བདེ་མོ། དེ་རིང་ངས་རྣམ་པ་ཚོ་ས་གནས་ཟིག་ངོ་སྤྲོད་ཡིན། ས་གནས་འདི་ཡིན་ན་ཅིག་ཅིག་ཁྱད་པར་ཅན་གྱི་ས་གནས་ཟིག་རེད། འདི་གི་མྱིང་ང་བོད་སྐད་ཀྱི་ལ་དམར་ཉག་ཁ་ཟེར་ནི་རེད། རྒྱ་སྐད་ཀྱི་青沙山ཟེར། ད་ཁ་སང་དེ་རིང་སྲིད་འཛིན་ས་ཁུལ་གྱི་དབང་གིས་བགོས་ན་མཚོ་ཤར་ས་ཁུལ་དཔའ་ལུང་རྫོང་རྩ་བ་དེ་ཡིན་ཚུལ་གྱི་ཁྲོམ་ཚང་སྡེ་བ་ཟེར་འདི་ན་ཡོད་ནི་རེད། ད་ལ་དམར་ཉག་ཁ་འདི་ཡིན་ན་ཙོང་ལ་རིང་མོ་རི་རྒྱུད་ཀྱི་ལྟེ་བ་ཙོང་ཁའི་སྐྱེས་རི་གི་ཤར་འདབས་ན་ཡོད་ནི་རེད། ད་ཙོང་ལ་རིང་མོ་གི་རི་རྒྱུད་འདི་ཡིན་ན་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་གསུང་ཟིག་གི་ནང་ན། གཡུ་འབྲུག་སྔོན་མོའི་ནམ་མཁའི་སྤྲིན་ཀློང་དུ། དབུ་མེད་གུར་གྱི་གནམ་རྩྭ་ངལ་བའི་མཐར། ས་ལ་འཕོས་ནས་བརྟུལ་ཞུགས་རྣམ་པ་འཛིན། ཙོང་ལ་རིང་མོ་རི་རྒྱུད་མངོན་པར་བསྟོད་ཟེར། ད་གཡུ་འབྲུག་སྔོན་མོ་ཟིག་བར་སྣང་ཁམས་ནས་རྩེ་རྩེ་བཞག་དང་དེ་ནས་ཐང་ཆད་ལས་མ་ས་ལ་བབས་མ་ཧྲིལ་ད་ནོ་དེ་མོ་གི་རྣམ་པ་ཟིག་ཡིན་ཟེར། ཙོང་ལ་རིང་མོ་གི་རི་རྒྱུད་འདི། ད་ཙོང་ལ་རིང་མོ་རི་རྒྱུད་འདི་གི་གཡས་གཡོན་གཉིས་ན་གནམ་གྱིས་ས་བཀད་པ་ལྟ་བུའི་འདི་མོ་སྐྱེས་ཆེན་དམ་པ་མང་འཁྲུངས་མྱོང་ནས། བྱང་ཕྱོགས་ས་ནས་འཇམ་མགོན་བླ་མ་ཙོང་ཁ་བ་གི་སྐུ་འཁྲུངས་གཞིས་སྐུ་འབུམ། དེ་ནས་ཤར་རྫོང་རི་ཁྲོད། ཇོ་གཙང་རྡོ་རྗེ་འཆང་། དེ་ནས་ཤར་ཕྱོགས་སུ་ཚོང་དཔོན་ནོར་བཟང་གི་ཕ་ས་ཕ་ཡུལ་ཁ་ཏི་ཁ་བ། ཉིན་ཕྱོགས་ས་ནས་སུམ་པ་མཁན་ཆེན་ཚང་གི་གདན་ས། དེ་ནས་ཞྭ་དམར་བན་ཏི་ཏ་ཚང་གི་གདན་ས་བདུད་ཚ་དགོན་པ། ཆོས་རྗེ་དོན་གྲུབ་རིན་ཆེན་ཚང་གི་ཕྱག་བཏབ་པའི་བྱ་ཁྱུང་དགོན་པ། གཅན་རོང་ཚོ་ཆེན་18། དེ་ནས་གཅན་ཚ་མ་ཎི། དེ་ནས་བོད་རྒྱལ་18ཀྱི་ས་ཆ་འདི་མོ་ཡིན་དགོས་གི། དེ་ནས་ད་ལ་དམར་ཉག་ག་འདི་ནས་ལ་རྩེ་ཟིག་བལྟས་ཡོད་ནི་རེད། ལ་རྩེ་འདི་གི་མྱིང་ང་ཡེ་མོ་ལ་རྩེ་ར་ཟེར་ནི་རེད། ཕྱུགས་རི་དགྲ་འཇོམས་དབང་ཕྱུག་ར་ཟེར་ནི་རེད། ལ་རྩེ་འདི་ཡིན་ན་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཚང་གི་ཡོངས་འཛིན་ཀརྨ་ཁྲི་ཆེན་ངག་དབང་མཆོག་ལྡན་ཚང་། གཅན་ཚ་ཀརྨ་ཕུག་ནས་ཡི་སྐུ་འཁྲུངས་ཟེར། ད་གཅན་ཚ་མ་ཎི་ཡོད་སོ་དེ་གི་ནང་སྟོད་ཟེར་ནི་དེ་ནས་ཀརྨ་ཟེར་ནོ་སྡེ་བ་དེ་ནས་སྐུ་འཁྲུངས་ཡིན། དགུང་ལོ་11གི་སྟེང་ནས་བྱ་ཁྱུང་གི་ཆོས་སྒོར་ཞུགས་ཡིན། དགུང་ལོ་15གི་སྟེང་ནས་དབུས་གཙང་ཧེ་ཟེར། ད་དབུས་གཙང་ཧེ་ཁྲི་ཐ་ཚོ་རྒྱུ་རྐྱེན་རྟེན་འབྲེལ་འདི་མོ་མང་མ་འཛོམས་ན་ཡང་ར་ཡང་གི་བླ་མ་བླངས་ན་ར་ད་ཧེ་མ་ཐུག་ཟེར། དེ་ནས་ད་གནས་ཚུལ་འདི་ཁོང་ཚང་གི་མ་ཡུམ་གི་ཆ་ནས། དེ་ནས་ད་མ་ཡུམ་གི་ཁྱིམ་ཚང་གི་བཀའ་བསྒོ་གི་གཡང་མདའ་དེ་ཁོང་ཚང་ང་གནང་ཡིན། ད་ཁྱོད་ཡར་ར་སོང་ན་འདི་ལ་དམར་ཉག་ཁ་འདི་ནས་ཤ་ཡི་མོ་མ་ཉ་ཡི་ད་ཡོད་སོ། དེ་ནས་ད་གཡང་མདའ་འདི་སོ་ལ་ད་ཁྱོད་ལྷ་ས་གི་ཕྱོགས་སྨོན་ལམ་རྒྱོབ་བ་སོང་ར་ད་བསམ་དོན་འགྲུབ་ཡོང་ཨ་ཟེར། དེ་གི་སོང་ཟེར། དེ་ནས་ད་ཀརྨ་ཁྲི་ཆེན་ས་གཡང་མདའ་དེ་ཁྱེར་རེ་ད་ལ་དམར་ཉག་ཁ་ད་ངའི་རྒྱབ་ཕྱོགས་ས་ཡོད་ནོ་འདུག་ལ་རྩེ་དེ་ཡོད་ནོ་གི་ས་ཆ་འདི་ཐོན་དུས་ཐ་ཚོ་ད་ཤ་ཡི་མོ་མ་བུ་ཟིག་ཉ་ཡི་ད་ཡོད་སོ་ས་ཆ་འདི་ནས་ད་མདའ་འདི་དེ་འདི་ནས་བསད། ད་དབུས་གཙང་གི་ཕྱོགས་སུ་སྨོན་ལམ་བརྒྱབ། འཇམ་མགོན་བླ་མ་ཙོང་ཁ་བ་ཆེན་པོ་གི་རྣམ་ཐར་སྐྱོང་ཐུག་ནས་འདི་མོ་སྐྱེས་བུ་ཆེན་པོ་ཟིག་གི་ལོག་ནས་སྨོན་ལམ་ཟིག་ཟེར། དེ་གི་སྨོན་ལམ་བརྒྱབ་ཡི་ད་སྐུ་འབུམ་སོང་ཡི་ཚོང་བ་སྐོར་ཟིག་གི་འགྲོགས་ཡི་དབུས་གཙང་ཧེ་ལི། ད་དབུས་གཙང་ཧེ་ཁྲི་ཐ་ཚོ་སེ་ར་གི་བསམ་བློ་གྲྭ་ཚང་ཞིག་དེ་ནས་ད་ཆོས་སྦྱངས་ཡི། དགུང་ལོ་19གི་སྟེང་ནས་རང་གྲྭ་ཚང་གི་མཁན་པོ་ཞིག་དགུང་ལོ་25གི་སྟེང་ནས་ལྷ་སའི་སྨོན་ལམ་ཆེན་མོ་གི་སྟེང་ནས་དམ་བཅའ་བཞག་གི། དགུང་ལོ་29གི་སྟེང་ནས་ཡབ་ཡུམ་གཉིས་ཀྱི་སྐུ་བ་ལ་བརྟེན་ནས་ཕྱིར་ར་མདོ་སྨད་ཡུལ་བ་ཧེ་ལི། ད་དགུང་ལོ་4འཚོ་བཞེས་གནང་ཟེར། སྐུ་ཚེ་གང་བོ་ལ་རྩེ་བཞི་བསྟེན་ནོ་གི་ནང་གི་ཐོག་མ་ཡིན་ཟེར། ཀརྨ་ཁྲི་ཆེན་ཚང་དགུང་ལོ་29གི་སྟེང་ནས་ཨ་ཟུ་མདོ་སྨད་ཧེ་ནོ་གི་གཞུག་ནས་ད་བྱ་ཁྱུང་སྐུ་འབུམ། དགོན་ལུང་ར་འདི་ནས་དགོན་གྲྭ་ས་ཚང་མ་ནས་འོག་གི་གྲྭ་སྐོར་མཛད་ལི། དེ་ནས་དགུང་ལོ་32གི་སྟེང་ནས་ཕྱིར་ར་དབུས་གཙང་ཧེ་ལི། དགུང་ལོ་34གི་སྟེང་ནས་སྡེ་པ་གཞུང་གི་བཀོད་སྒྲིག་བཞིན་དུ་ལོ་ཙཱ་བ་རིན་ཆེན་བཟང་པོ་གི་གདན་ས་མངའ་རིས་མཐོ་ལྡིང་དགོན་པ་ལ་ཧེ་ལི། མཁན་པོ་ལོ་བདུན་ན་མཛད་ལ་ཟེར། ད་མཆོད་རྟེན་108ཉམས་ཆག་སུ་སོང་བའི་ད་ནོ་ཚང་མ་ཉམས་གསོ་མཛད་ལི། དེ་ནས་ཕྱིར་ར་ལོ་ཙཱ་བ་རིན་ཆེན་བཟང་པོ་སང་བྱོན་ནས་ད་ཁྲི་ཐ་ཚོ་དེ་མོ་གི་ཆོས་འཆད་ཉན་དར་སོང་ཨ་ཟེར་དེ་མོ་གི་ལོ་རྒྱུས་ཡོད་གི། དེ་ནས་ད་དགུང་ལོ་52གི་སྟེང་ནས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཚང་གི་ཡོངས་འཛིན་ན་མཛད་ལི། ཁམས་ཕྱོགས་ཀྱི་མགར་ཐར་ར་ཕེབས་ལི། མགར་ཐར་ནས་ལོ་གཉིས་དང་ཕྱེད་ཀ་ལ་ད་དགེ་སློབ་གཉིས་ཀ་བཞུགས་ཨ་ཟེར། དེ་གི་གཞུག་ནས་ལྕང་སྐྱ་རོལ་པའི་རྡོ་རྗེ་ཚང་ལ་གོང་མ་ཁང་ཤིས་རྒྱལ་པོ་གི་རྒྱལ་སྲས་17པ་ར་ཕྱི་གི་སོང་བའི་གཞུག་ནས་དབུས་གཙང་ཧེ་ལི། དབུས་གཙང་ནས་ད་འཚོ་བཞེས་གནང་ཡི། དེ་ནས་དགུང་ལོ་63གི་སྟེང་ནས་དགའ་ལྡན་གྱི་གསེར་ཁྲི་ར་ཕེབས་ལི། དགའ་ལྡན་གྱི་ཁྲི་ལོ་བདུན་ན་བསྐྱངས་བཏང་ནས་དེ་མོ་གི་ཟིག་ཡིན་དགོས་གི། དེ་ནས་དགུང་ལོ་བགྲེས་དུས་སུ་བདུན་པ་ཚང་གི་ཞིང་རྭ་སྒྲེང་རྒྱལ་བའི་འབྱུང་གནས་འདི་རང་གི་བླ་མ་ལ་འབུལ་བ་གནང་ཡི་ད། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཚང་གི་ཕྱག་བཏབ་པའི་ཞིང་རྭ་སྒྲེང་རྒྱལ་བའི་འབྱུང་གནས་ན་གདན་ས་བསྐྱངས་ཡི་བསྡད་ལི། དགུང་ལོ་75གི་སྟེང་ནས་ཞིང་ང་ཧེ་སོང་ཟིག་དེ་ནས་སྤྲུལ་སྐུ་སྐུ་ཕྲེང་གཉིས་པ་གི་མཚན་ན་རྭ་སྒྲེང་བསྟན་པ་རབ་རྒྱས་ཚང་ཟེར་ནི། རྭ་སྒྲེང་བསྟན་པ་རབ་རྒྱས་ཚང་དེ་གོང་མ་ཅ་ཆེན་རྒྱལ་པོ་གི་རྭ་སྒྲེང་ཧོ་ཐོག་ཐུ་ཟེར་དེ་གི་མཚན་སྙན་གནང་ཡི། དེ་ནས་ལས་བཟུང་ད་རྭ་སྒྲེང་སྤྲུལ་སྐུ་ཟེར་འདི་གི་མཚན་ཐོགས་ཡི། ད་ད་རག་བར་དུ་རྭ་སྒྲེང་སྐུ་ཕྲེང་བདུན་པའི་བདུན་བྱོན་ནས་ད་རྭ་སྒྲེང་སྐུ་གོང་མ་གི་ནང་ནས་ས་གནས་སྲིད་གཞུང་གི་རྒྱལ་ཚབ་ལ་བྱོན་མྱོང་ནས་ད་འདི་མོ་གི་སྐྱེས་ཆེན་དམ་པ་ཡིན་གོ། དེ་ག་རྣམ་པ་ཚོ་ར་ད་རྗེས་མ་ཚོ་ལ་དམར་ཉག་ཁ་གི་ཉག་ག་འདི་རྒྱུ་ཡིན་འཇོ་རི་ཐ་ཚོ་དང་མ་གི་འདི་མོ་ལོ་རྒྱུས་ཚོ་ ཁོང་བླ་མ་རྣམ་གསུམ་ཟོ་གི་རྣམ་ཐར་ཟོ་སེམས་ན་དྲན་ནས། ད་ངེས་པ་དོན་གྱིས་བླ་མ་རྣམ་གསུམ་ཟོ་སྐྱེས་ཆེན་དམ་པ་ཟོ་གི་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་མྱོང་བའི་ས་ཟེར་ན་ད་འདི་མོ་ཟིག་ཡིན་ནི་རེད། དེ་ནས་ད་བླ་མ་ཉག་ཁ་འདི་ཟིག་ཡིན་ན་ས་གནས་ཁྱད་པར་ཅན་ཟིག་རེད། འདི་གི་བྱང་ཕྱོགས་ས་གི་ལ་སྟེང་ནས་ད་མཁར་རྙིང་ཟིག་ཡོད་གི། དེ་གི་རྒྱ་གི་མྱིང་ང་ད་དེང་སང་古城ཟིག་དེ་གི་འགྲམ་ཏག་ཏག་གོ་ན་石碑村ཟེར་དེ་མོ་ཟིག་ཡོད་གི། བོད་སྐད་གི་དེ་མྱིང་ང་རྡོ་རིང་ཆུ་ཁ་ཟེར་གི། དང་མ་ཟོ་ཡིན་ན་ད་དེ་ནས་རྡོ་རིང་བཙུགས་མྱོང་ང་ཟེར་དེ་མོ་གི་ལོ་རྒྱུས་ཡོད་ཟེར་དེ་མོ་གི་བཤད་རྒྱུན་ཡོད་གི། ལྷོ་ཕྱོགས་སུ་ཡིན་ན་ད་གཅན་རོང་ཚོ་ཆེན་18གི་ས་ཆ། ད་གཅན་རོང་ཚོ་ཆེན་18གི་ས་མྱིང་འདི་ཚང་མ་ཡིན་ན་ར་ཁྲོམ་ཚང་ཟེར་ན། མདོ་སྨད་ཆོས་འབྱུང་གི་ནང་ནས་ཁྲོམ་ཚང་ཟེར་ན་དམག་སྒར་ཡིན་ཟེར་དེ་གི་དོན་ཡིན་ཟེར་གོ། ད་འདི་ཚང་མ་དམག་གི་རྒྱུད་པ་ཡིན་ནོ་དེ་ཚང་མ་ལོ་རྒྱུས་གི་ལ་ཀ་ནས་འདི་མོ་བཤད་ཡོད་གི། ད་ལོ་རྒྱུས་ལ་སྤྲོ་བ་ཡོད་ནི་ཟོ་ཡིན་ན་འདི་གི་ཕྱོགས་ར་དོ་སྣང་བྱས་ན་འདི་གི་རྒྱུ་ཆ་གལ་ཆེན་རེད་ཟེར་ནོ་དེ་ཡིན་ཐ་ཡ། 快手，拥抱每一种生活。